ཅེས་མཉམ་དུ་ལོ་མང་པོ་ཐག་རིང་ཕྱིན་པ་རེད། རང་ང་ཚོར་སྣང་རེ་ཞིག་འདུག་གས། ང་རང་ལ་ཚོར་སྣང་ཡོད་དགོས་བྱུང་། འོ་དེ། ད་བྱས་ན་ཚོར་སྣང་ག་འདྲ་རེ་ཞིག་འདུག་སྤུ་གུ་འཁོར་བའི་ཚོར་སྣང་ར་ཞིག་འདུག་ག་རེ། སྤུ་གུ་འཁོར་ན་ཚོར་སྣང་ག་འདྲ་རེ་ཅིག་ཡོད་རེད། སྤུ་གུ་འཁོར་ན་སྐྱོ་མིན་ལང་གི་རེད། ང་རང་མཐོང་བ་དང་སྐྱོ་མིན་ལང་གི། ང་དགའ་རོགས་ཅིག་རག་བྱུང་། དངོས་གནས་རེད་པས། ང་དེ་འདྲའི་དགའ་བོ་ལ། རང་ག་རེ་བྱས་བྱས་དགའ་གི་འདུག་འོ་ཙི། ང་སེམས་ཤུགས་སྐྱེས་བྱུང་ང་། ག་རེ་ཟེར་གི་རེད། རང་མདོག་ཉེས་པོ་དེ་འདྲ་ལ་ཡ་དགའ་རོགས་རག་དུས་ཙམ་པ། ང་རང་ད་མགྱོགས་པོ་དགའ་རོགས་ཅིག་རག་རྒྱུ་ཡིན་པ་གཏན་འཁེལ་རེད། ཅོ་ཅོ་ང་སྒོར་མོ་5000་ཅིག་གཡར་དང་། ག་རེ། དངུལ་ག་ཚོད་ཡོད་ད། སྒོར་མོ་5000་ཅིག་གཡར་དང་། ང་དངོས་གནས་སེམས་འགུལ་ཆེན་པོ་ཐེབས་བྱུང་། ཡ་ཅོ་ཨ་ཅུང་མོ། འོ་ཙི། ངས་ཅོ་ཅོ་རང་དངུལ་ཅིག་གཡར་དང་ལབ་པ། ཅོ་ཅོ་རང་ང་ཡ་ཡ་ཅོ་ལབ་བྱས་ག་རེ་བྱེད་ག་འོ་ཙི། རང་ང་སྒོར་མོ་5000་ཡོད་པ་ཡིད་ཆེས་བྱས་འོ་ཁོ་རེད། ངས་རང་ལ་ཡ་ཅོ་ཟེར་ཡ་ཡིན་ད། དོན་དངོས་ཐོག་ང་སྒོར་མོ་5་ཡི་གཏོང་ཡ་མེད། ང་དངུལ་ཡོད་པ་རང་གི་མི་ཤོག་ཡིད་ཆེས་བྱེད་མཁན་ཁོ་རང་ཡོད་མ་རེད། སྒོར་མོ་200འི་ཆུ་ཚོད་བཏགས་པ་དང་སྒོར་མོ་20000་གི་ཆུ་ཚོད་བཏགས་པ་གཉིས་ཀྱི་དུས་ཚོད་ནི་གཅིག་པ་གཅིག་རྐྱང་རེད། སྒོར་མོ་30འི་ཨ་རག་འཐུང་བ་དང་སྒོར་མོ་10000་གི་ཨ་རག་འཐུང་བ་གཉིས་ཀྱི་སྐྱུག་པོ་སྐྱུག་པ་ནི་གཅིག་པ་གཅིག་རྐྱང་རེད། སྒོར་མོ་10000འི་མོ་ཊ་དང་སྒོར་མོ་10000འི་མོ་ཊ་གཉིས་ཀྱི་སླེབས་ས་དེ་ཚང་མ་གཅིག་པ་སླེབས་ཐུབ་ཀྱི་རེད། སྒོར་མོ་10འི་ཐེ་མ་འཐེན་པ་དང་སྒོར་མོ་8འི་ཐེ་མ་འཐེན་པ་གཉིས་ཀྱི་གློ་བ་ལ་ན་ཚ་བཟོ་བ་ནི་གཅིག་པ་གཅིག་རྐྱང་རེད། བྱས་ཙང་ཁོ་ན་ཚོ་གལ་སྲིད་སོ་སོ་སྐྱོ་བོ་ཡོད་པ་ཆ་བཞག་ན་འདུག་སོ་སོས་སོ་སོ་སེམས་འགུལ་ཞིག་དང་ཡང་སེམས་སྐྱིད་འགྲོ་གི་རེད་ད། མི་ཟེར་ཡ་ལ་སྔས་མ་རང་སྐད་གྲགས་ཡོད་པའི་མི་ཞིག་རེད་ཟེར་གི་ཡིན་འདྲ་རེད་པས། འོ་ཙི་རེད་ད། སྔས་མ་མི་500་ཙམ་ཞིག་ངའི་ལག་འོག་གི་མི་རེད་ཚང་མ། ད་ཡིན་ནའི་དེ་ཚོ་བཤད་བྱས་གང་ཡོང་། ཨ་མོ། མི་500་ཙམ་རང་ལག་འོག་གི་མི་ཡིན་དུས་རང་ཏན་ཏན་སྦྱིན་བདག་ཆེན་པོ་ཞིག་མེད་འགྲོ་རེད་པས། མ་རེད་ད། ང་སྔས་མ་སྐད་འཕྲིན་གྱི་ཚོགས་གཙོ་ཡིན། ཝེ། རང་སྐད་ཆ་ན་ང་མི་ཅིག་འདྲ་པོ་འདུག་གས་ཨ། འོ་ཙི། རང་དངོས་གནས་མི་གཅིག་འདྲ་ལ་ནི་འདྲ་ཚོད་མི་འདུག་ཨ། དངོས་གནས་རེད་པས། མགྱོགས་པོ་ལབ་དང་། ང་སུ་འདྲ་པོ་འདུག་ཨ། རང་ངའི་མ་འོངས་པའི་ཨ་ཅེ་འདྲ་པོ་འདུག་ག་རང་ཆུ་རྐྱལ་ཤེས་ཀྱི་ཡོད་པས། ངས་ཆུ་རྐྱལ་ཤེས་ཀྱི་མེད། འོ་ཙི་པེ་ལགས། ཁྱི་ལས་ཆུ་རྐྱལ་ཤེས་ཀྱི་རེད། རང་ནི་ཁྱི་གཅིག་ལས་སྐྱོ་འདུག་ད་བྱས་ན་རང་ཆུ་རྐྱལ་ཤེས་ཀྱི་ཡོད་པས། ང་ཆུ་རྐྱལ་ཤེས་དགོས་བྱུང་། ཨོ། ད་བྱས་ན་རང་ཁྱི་དང་གཅིག་པ་ཡིན་པ་རེད། འོ་ཙི། རང་གདོང་ནག་ལ་སོ་ལ་དང་གཅིག་པ་རེད་ཤག་རང་གདོང་དངོས་གནས་ཡག་པོ་ཞེ་པོ་ཅིག་འདུག་ག་བདག་སྐྱོང་ག་འདྲས་བྱེད་ཀྱི་ཡོད་པ། གདོང་པགས་མཐུག་པོ་དེ་འདྲས། རང་ད་ལོ་ལོ་ག་ཚོད་ཡིན་པ། ད་ང་ལོ་40་ཐམ་པ་སླེབས་སོང་ང་། ད་བྱས་ན་རང་ཆང་ས་བརྒྱབ་ཚར་བས། ང་ད་ལྟ་ཆང་ས་རྒྱག་རྒྱུ་ཡིན། འོ་ཙི། རང་ལོ་40་སླེབས་ན་ལས་ད་དུང་ཆང་ས་རྒྱག་རྒྱུ་རེད་ཤག་ང་ད་དུང་ཆང་ས་མ་རྒྱག་དེ་ཚང་མ་རང་གིས་བཟོས་རོགས། ད་ག་རེ་ལབ་དགོས་པ་རེད། རང་ཆང་ས་མ་བརྒྱབ་དང་ང་འབྲེལ་བ་ག་རེ་བ་རེད། ངས་ག་རེ་བྱས་སོང་ངས། བྱས་ཙང་བྱས། ང་ཆང་ས་མ་རྒྱག་དེ་རང་དང་འབྲེལ་བ་ག་རེ་འདུག་ཨམ་ཆི་ལགས། ཨམ་ཆི་ལགས། ཁྱེད་རང་གིས་ང་ཁ་སང་གསུང་ཡག་བྱས་ན། གལ་སྲིད་ང་ཐེ་མ་ཉུང་འཐེན་པ་ཆ་བཞག་ན་ང་ལོ་བརྒྱ་ཉུང་འགྲོ་རེད་ཟེར་གི། ཡིན་ནའི་ལས་ག་རེ་བྱས་ན་ང་དེ་རིང་ལོ་བརྒྱ་མང་རེ་ཞེད་སྣང་ཕྱིན་ཤག་འོ་ཙི། དེ་འདྲ་ཡིན་གྱི་མ་རེད། ད་བྱས་ན་ཁྱེད་རང་ཉི་མ་གཅིག་ལ་ཐ་མག་ག་ཚོད་ཙམ་འཐེན་གྱི་ཡོད་པ། ང་ཉི་མ་གཅིག་ལ་ཐ་མག་རྐང་གསུམ་རང་ལས་འཐེན་གྱི་མེད་ཨམ་ཆི་ལགས། བྱས་ན་ཁྱེད་རང་སྔས་མ་ཐ་མག་མང་ལོས་མཆོད་གནང་གི་ཡོད་ནོ། ཨམ་ཆི་ལགས། ང་སྔས་མ་ཐ་མག་ཁོ་རང་འཐེན་གྱི་མེད། བསམ་པ་ད་ང་གཉིས་ཁ་བྲལ་ན་ཏག་ཏག་རེད་ཤག་ག་རེ་ཡིན་ན། ཡང་རང་ད་རེས་རྒྱུ་མཚན་ག་རེ་ཞིག་བཙལ་ཡོད་པ། ང་གཉིས་དགའ་ཕྱོགས་ཁོ་རང་ལོགས་ཀ་རེད་ཤག་བྱས་ཙང་ང་གཉིས་ཁ་བྲལ་ན་ཏག་ཏག་རེད་ཤག་འོ་ཙི་ལགས། ང་གཉིས་དགའ་ཕྱོགས་ག་རེ་ཆ་རེད་མི་འདུག་གས། གཞས་ཉན་ཡས་ང་གཉིས་གཉིས་ཆར་དགའ་པོ་ཡོད་རེད། གློག་བརྙན་ལྟ་ཡས་ང་གཉིས་དེ་བས་ཀྱང་དགའ་པོ་ཡོད་རེད། འོ་ཙི། ངས་རང་ལ་དེ་ཚོ་ཟེར་གྱི་མེད་ད། ང་ཆ་བཞག་ན་བུ་མོ་དགའ་པོ་ཡོད། རང་ཆ་བཞག་ན་སྤུ་གུ་དགའ་པོ་འདུག་བ། བྱས་ཙང་ང་གཉིས་ཀྱི་དགའ་ཕྱོགས་ཁོ་རང་ལོགས་ཀ་རེད་ཤག་གལ་སྲིད་སྤུ་གུ་བུ་གཅིག་གིས་རང་རྟག་པར་མཛེས་བཟོ་མ་བྱས་ནའི་ལས་རང་དགའ་པོ་ཞེ་དྲག་བྱེད། ཐ་ན་རང་མདོག་ཉེས་པོ་ག་ཚོད་ཡོད་ནའི་ལས་ཞེན་པ་མ་ལོག་པ་བྱས། རང་རྒྱགས་པོ་ཆགས་པ་མཐོང་ན་སེམས་དགའ། རང་སྐམ་པོ་ཆགས་པ་མཐོང་ན་སེམས་སྐྱོ། རང་དངུལ་མེད་པ་ད་ག་ལམ་སང་དངུལ་དགོས། བྱས་ཙང་རང་གིས་མི་དེ་ངེས་པར་དུ་ངེས་པ་བྱེད་ཤིག་མི་དེ་ཏན་ཏན་རང་གི་པཱ་ལགས་ཁོང་རེད། ངས་ཁོང་ཚོ་སྐད་ཆ་བཤད་ཡ་ཡོད། ཁ་སང་ངས་དྲ་བའི་སྒང་ནས་བུ་མོ་གཅིག་ངོ་ཤེས་བྱུང་། ད་ང་གཉིས་དྲ་བའི་སྒང་ནས་ཕར་ཚུར་ཟླ་བ་གཅིག་ཙམ་སྐད་ཆ་བཤད་ཡོད། དེའི་ནང་ཚུད་ལ་ངས་མོ་རང་ལ་སྒོར་མོ་2000་ཙམ་ཞིག་བསྐུར་བཞག་ནངས་པ་ངས་མོ་རང་ཡ་ཁ་དེ་ད་ང་གཉིས་གཅིག་ཐུག་ན་འདྲ་པོ་མ་རེད་པས་ཟེར་ག་བྱས་པས། མོ་རང་གིས་ད་ལ་མི་འདུག་རང་གིས་སྐད་ཆ་འདི་བཤད་ཡ་སྒུག་བྱས་བསྡད་ཡོད་ཟེར་གི། རང་ནང་ལོག་ཤོག་ད་ང་ཐུག་གི་རེད་ཟེར། ང་ནི་ནངས་པ་ཞེད་བྱས་ནང་ལ་ཁོ་རང་ལོག་ནུས་མ་སོང་། ཕར་བྱས་ཚུར་བྱས་མོ་རང་ངའི་ཨ་ཅེ་རེད་ཤག